དེ་རིང་ཁ་སང་དུས་རབས་21པའི་ནང་སླེབས་བསྡད་ཡོད་རེད། དངོས་པོ་ཡར་རྒྱས་ད་ཧ་ལས་པ་ཅིག་འགྲོ་དང་འགྲོ་བཞིན་པ་རེད། དངོས་པོ་ཡར་རྒྱས་ཕྱིན་པ་དེའི་རྗེས་འབྲེལ་གྱི་ཅིག་མིའི་སྤྱི་ཚོགས་ནང་ལ་ཡ་ཅིག་ད་སྡུག་བསྔལ་མང་པོ་ཅིག་ད་ཕར་སེལ་ཡ་སེལ་ཐུབ་ཡོད་པ་ད། ཅིག་མཐུན་རྐྱེན་མང་པོ་ཅིག་ད་ཕར་སྒྲུབ་བྱས་དེ་འདྲ་གི་ཐོག་ནས་སྤྱིར་བཏང་མིའི་ཅིག་ད་འཚོ་བའི་མཐུན་རྐྱེན་ཅིག་མི་ཚེ་སྟབས་བདེ་རུ་འགྲོ་བསྡད་ཡ་གི་ཕན་ཐོགས་ཞེ་དྲག་བྱུང་ཡོད་རེད། རེད་དེ་ཡིན་ནའི་ཕྱི་དངོས་པོ་ཡར་རྒྱས་ཟེར་ཡ་འདི་གཙོ་བོ་ཡིན་ནའི་ག་ཚོད་རེད་ཕ་གི་ང་རང་ཚོའི་ད་ལུས་པོ་དང་འབྲེལ་བསྡད་མཁན་གྱི་ཨེ་ནི་ཅིག་ནད་ན་ཚ་རོ། ཅིག་མཐུན་རྐྱེན་མ་འཛོམས་པའི་དཀའ་ངལ། ཨོ་དེ་ཚོའི་ད་ཨེ་ནི་ཕར་འགལ་རྐྱེན་སེལ་ཡ་ཅིག་དང་སྡུག་བསྔལ་སེལ་ཡ་ཅིག་དང་ཨེ་ནི་ཅིག་ལུས་ཀྱི་བདེ་ཐང་། ད་ག་ནང་བཞིན་གྱི་ཕ་གི་མཐུན་རྐྱེན་འཛོམས་པོའི་འོག་ལ་ཡ་ཅིག་མི་ཚེ་སྟབས་བདེ་པོ་ཡོང་ཡ་ཅིག་དེ་འདྲའི་གི་ཐོག་ལ་ཡ་ད་ཕན་ཐོགས་ཞེ་པོ་ཅིག་ཁོ་ཡོང་གི་ཡོད་རེད། དེ་ལས་གཞན་དུ་ཅིག་ནང་སེམས་ཀྱི་ཐོག་ནས་ཅིག་ཨེ་ནི་དཀའ་ངལ་འཕྲད་བསྡད་ཡ་དེ་ཕྱི་དངོས་པོ་ཡར་རྒྱས་ཀྱིས་སེལ་ཐུབ་ཡ་མེད་པ་རེད། ད་གསལ་པོ་བཞག་འདུག་ག་དེར་སྐད་ས་ཅིག་དངོས་པོ་ཡར་རྒྱས་ཧ་ཅང་ཚད་མཐོ་པོ་སླེབས་བསྡད་མཁན་ཚོའི་ནང་ལ་ཡིན་ནའི་ནང་སེམས་མ་སྐྱིད་པ་ཆགས་ཡོང་དུས་ཙང་ནས་ཨེ་ད་མི་ཚེ་འདི་མ་སྐྱིད་པ་ཞེ་པོ་བྱས་བསྡད་ཡ་ཅིག་ང་ཚོ་ཡོང་བསྡད་ཀྱི་འདུག་ག་འབྱོར་ལྡན་མཐུན་རྐྱེན་གང་ཅིའི་ཆ་ནས་ཞེ་དྲག་ཡག་པོ་ཡོད་པ་ཡིན་པ་ཡིན་ན་ཡང་ཨེ་ནི་ནང་བསམ་བློའི་ཐོག་ནས་མ་སྐྱིད་པ་ཆགས་བསྡད་དུས་ཨེ་ནི་དེ་འདྲས་ཀྱི་ཕར་སེམས་འཁྲུག་བསྡད་པ་དེ་འདྲས་མང་པོ་ཅིག་ང་ཚོ་མཐོང་ཡག་འདུག་ག་ད་དེ་རིང་ཁ་སང་དཔེར་ན་རྒྱ་ནག་སྐམ་ས་ཆེན་པོའི་ནང་ལ་ཆ་བཞག་ནས་དངོས་པོ་ཡར་རྒྱས་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། དངོས་པོ་ཡར་རྒྱས་ཕྱིན་པའི་རྐྱེན་བྱས་ནས་ད་དེ་རིང་ཁ་སང་ཅིག་མིའི་སྤྱི་ཚོགས་རྒྱ་ཡི་སྤྱི་ཚོགས་ནང་ལོགས་ལ་ཡ་ཚོ་ཁག་ཅིག་ཕྱུག་པོ་ཆགས། ཨ་ནི་ཡང་ཚོ་ཁག་ཅིག་དེ་སྐྱོ་པོ་བྱས་དཀའ་ངལ་བྱས་ཡོད་བསྡད་པ། དེ་འདྲས་ཀྱི་དབུལ་ཕྱུག་གི་ཁྱད་པར་ཆེན་པོ་ཞིག་ཆགས་བསྡད་ཡ་ཅིག་དང་ཡང་འབྱོར་ལྡན་ཚོ་ཡ་ཅིག་ག་ཚོད་དངོས་པོ་མཐུན་རྐྱེན་ཡག་པོ་ཡོད་པ་ཡིན་ན་ཡང་ཅིག་སེམས་ནས་ཆོག་མི་ཤེས་པ་དང་ཅིག་ཕ་གི་དྲང་བདེན་ཟེར་ཡ་འདྲ་བོ་ཅིག་ཡ་རབས་ཟེར་ཡ་འདྲ་བོ་དེ་འདྲས་ཀྱི་བསམ་བློའི་ཅིག་ཕ་གི་ག་ཚོད་རེད། ཅིག་ཡ་རབས་ཀྱི་བསམ་བློའི་ནུས་པ་རུ་ཁོ་མ་འདང་བའི་ཁ་ཐུག་ལ་ཨེ་ནི་ལྐོག་ཟ་རུལ་སུངས་ཟེར་དེ་ཚོའི་གྲས་དེ་ཨེ་ནི་སྐྱོ་པོ་ཚོ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་བ། རྩ་བ་དེ་འདྲ་ཡིན་དུས་ཕྱོགས་གཅིག་ནས་ཁོ་ཨོ་ད་ག་ད་ཨེ་ནི་ཅིག་མཐུན་རྐྱེན་འཛོམས་པོ་ཡོད་མཁན་ཚོ་ཡང་སེམས་ཀྱི་ནང་ལ་མཐའ་གཅིག་ཏུ་སྐྱིད་པ་ཟེར་མཁན་མེད་དེ་ངས་ཅིག་འཕྲལ་སེལ་མཐུན་རྐྱེན་འཛོམས་པོ་རུ་ཆགས་པད་ཤག་འབེལ་པོ་རུ་ཆགས་དུས་ཙང་ནས་ཁོ་སེམས་ནང་ལོགས་ལ་ཡ་ད་ཡིན་ན་བས་ཕྱུག་པོ་ཡིན་ད་སེམས་ཁྲལ་རྒྱབ་མ་དགོས་སེམས་ཁྲལ་རྒྱབ་དགོས་མེད་བསམ་པ་རུ་ཅིག་ཁོ་ཡོང་གི་ཡོད་རེད་དེ། ཁོ་ལོ་དང་ཟླ་བ་དྲན་འདུག་སེ་འགྲོ་དུས་ཙང་ནས་ཐོག་མར་ཕྱུག་པོ་ཆགས་འགྲོ་གི་ཨ་གསར་བ་ཁོ་ཕར་ཡོད་བྱས་འགྲོ་དུས་ཨེ་ནི་ཡང་སེམས་ནང་ལ་ཅིག་ཕྲག་དོག་ཡང་ཆེ་རུ་ཕྱིན། འགྲན་སེམས་ཡང་ཆེ་རུ་ཕྱིན། ཨེ་ནི་དེ་འདྲས་ཀྱི་ཐོག་ནས་ཡང་ཁོ་དཀའ་ངལ་རྣམ་པས་སླེབས་བསྡད་ཡ། ཨེ་ནི་ཅིག་བསམ་བློའི་ནང་ལ་ཆོག་མི་ཤེས་པའི་དབང་གིས་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡ་དེ་འདྲས་ཡོང་བསྡད་ཀྱི་འདུག་ག་བྱས་ཙང་ཁོ་ཕྱི་ལོགས་ཀྱི་དངོས་པོ་ཡར་རྒྱས་དང་དངུལ་གཅིག་པོ་གི་ཐོག་ནས་ནང་བསམ་བློའི་ནང་ལ་ཡ་ཅིག་བདེ་སྐྱིད་ཡོང་ཡ་ཟེར་མཁན་དེ་ཡོང་ཐུབ་ཡ་ཅིག་མིན་པ་རེད། ནང་བསམ་བློའི་ཐོག་ནས་བདེ་སྐྱིད་ཡོང་ཡ་ཟེར་མཁན་དེ་ཡང་བསམ་བློ་གཏོང་ཕྱོགས་ཁོ་རའི་ཐོག་ནས་བདེ་སྐྱིད་སྒྲུབ་དགོས་ཡ་ཅིག་རེད་མ་གཏོགས། སེམས་འཁྲུག་བསྡད་མཁན་གྱི་མི་དེ་དངུལ་གྱི་ཐོག་དངུལ་བེད་སྤྱོད་བྱས་ནས་སེམས་འཁྲུག་བསྡད་པ་དེ་ཞི་ཡ་ཅིག་དང་། ཅིག་སེམས་ཀྱི་ནང་གི་རྣམ་རྟོག་གི་རྐྱེན་པས་སྡུག་བསྔལ་མང་པོ་ཡོད་བསྡད་པ་དེ་དངུལ་གྱི་ཐོག་ནས་སེལ་ཐུབ་ཡ་ཅིག་མེད་པ་གསལ་པོ་རེད། ས་དེ་འདྲ་ཡིན་དུས་ད་དེ་རིང་ཁ་སང་དུས་ཚོད་དུས་རབས་21པའི་ད་དུས་ཡུན་འདིའི་སྐབས་ལ་ཡིན་ནའི་ཆོས་བརྒྱུད་ཕལ་མོ་ཆེ་གང་ལྟར་འཛམ་བུ་གླིང་འདི་སྒང་ལ་མི་ལ་ཡ་དཀའ་ངལ་འཕྲད་བསྡད་དུས་ཅིག་ད་གིན་ལབ་པ་ནང་བཞིན་རེད། ཅིག་སེམས་ལ་ཡ་བདེ་སྐྱིད་ཀྱི་ཚོར་བ་འདྲ་པོ་ཅིག་ཁོ་ད་ཇི་སྙེད་ཅིག་ཁོ་ཆགས་ཀྱི་འདུག་བ། རྩ་བ་དེ་འདྲ་ཡིན་དུས་མདོ་དོན་སྙིང་པོ་དེ་ང་རང་ཚོའི་ད་རང་གཞན་རོགས་སོང་སུ་དང་སུ་ཡིན་ནའི་ཚང་མ་ལོག་སྡུག་བསྔལ་མི་འདོད་མཁན་ཅིག་དང་བདེ་བ་འདོད་མཁན་ཅིག་ཡིན་པ་ད་རྒྱུ་མཚན་བཀོད་མི་དགོས་པ། ཚང་མ་ལོག་ད་མཐོང་ཆོས་ཡོད་བསྡད་པ་དེ་རེད། སྡུག་བསྔལ་མ་ཡོང་ཡ་དང་བདེ་སྐྱིད་ཡོང་ཡ་ཟེར་ཡ་གི་འདོད་པ་ཡོད་པ་ཙམ་དུ་མ་ཟད་པའི་འདོད་པ་དེ་འགྲུབ་ཡ་གི་ཐོབ་ཐང་ང་ཚོ་ཚང་མ་ལོག་ཡོད་བསྡད་པ་རེད། སྐྱེས་པའི་ཉིན་མོ་དེ་ནས་ མི་མོ་སྲོག་ཆགས་མཐའ་དག་ལོག་ལ་ཡ་ད་སེམས་ལྡན་ཚང་མ་ལོག་ལ་ཡ་གང་ལྟར་རང་ཉིད་འཚོ་ཡག་གི་ཐོབ་ཐང་ཡོད་བསྡད་པ། ད་དུང་ཕར་རྒྱ་ཆེ་རུ་སྤྲད་ནས་བཤད་པ་ཡིན་ན། སེམས་མེད་བེམ་པོའི་ཅིག་ལྗོན་ཤིང་ལ་སོགས་པ་ཅིག་དེ་ཚོའི་གྲས་ལ་ཡིན་ནའི་རང་ཉིད་འཚོ་ཡག་གི་ཐོབ་ཐང་ཡོད་བསྡད་པ་བཟོ་ཅིག་རེད་པ་ཡ། དེ་ཡི་དེའི་ཁོ་སྣོད་དང་བཅུད་ཟེར་ནས་ཁོ་རྟེན་དང་བརྟེན་པར་ཆགས་བསྡད་དུས་ཙང་ནས་སྣོད་ཀྱི་མཛེས་སྡུག་སྣོད་ཀྱི་བཀོད་པ་ཡིད་དུ་འོང་བའི་ཆ་ག་ཚད་ཡོད་པ་དེའི་ཚོད་ཀྱིས་བཅུད་ཀྱི་སེམས་ཅན་ཚོ་ལ་ཁོ་ཕན་བསྡད་མཁན་ཅིག་སེམས་ཅན་མང་པོ་ཅིག་ལ་ནི་ཐད་ཀར་ཨེ་ནི་གང་ལྟར་ཅིག་ད་སྣོད་ཀྱི་ཅིག་ད་གང་ལྟར་ཅིག་སྔོ་དང་ཅིག་དེ་ཚོ་ལ་བརྟེན་ནས་འཚོ་དགོས་ཡ། ང་ཚོ་མི་ཆ་བཞག་ནས་གང་ལྟར་སྔོ་ལ་བརྟེན་ནས་འཚོ་དགོས་ཡ་ད་གསལ་པོ་ཞིག་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་སྣོད་ཀྱི་བཀོད་པ་དེ་ཡི་དེ་གང་རང་ཚོའི་སེམས་ལྡན་དེ་ཡི་དེ་གའི་ཨེ་ནི་ཁོ་བརྟེན་སར་ཆགས་བསྡད་ཀྱི་ཡོད་རེད་ལ། སེམས་མེད་བེམ་པོ་ཁོ་རང་ཚོ་ལ་ཆ་བཞག་ནས་ཕལ་ཆེར་ཅིག་འཚོ་ཡག་གི་ཐོབ་ཐང་ཡོད་པའི་བཟོ་ཞིག་མ་རེད་པས་ད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་མཁན་གྱི་སེམས་ལྡན་ཚོ་ལ་ད་ལྟ་ཅི་སྨོས། འཚོ་ཡག་གི་ཐོབ་ཐང་རང་གྲུབ་ཙམ་ཉིད་ནས་འཚོ་ཡག་གི་ཐོབ་ཐང་ཏན་ཏན་ཡོད་རེད། ད་འཚོ་ནས་ཨ་ནི་མི་ཚེ་དང་ཚེ་སྡུག་ལ་སྐྱེལ་ཡག་ཅིག་ད་དེ་ག་སོག་རེད་ཕ་གི་ཡོང་གི་འདུག་ན་དེ་ང་ཚོ་ངེས་པར་དུ་སེལ་དགོས་ཡ་རེད་མ་གཏོགས། ཨ་ནི་མི་ཚེ་སྡུག་པ་ལ་སྐྱེལ་ཡ་ཞིག་གི་དོན་དག་ལ་སྐྱེས་པ་ཅིག་ཕལ་ཆེར་མ་རེད། སྤྱིར་བཏང་བཤད་པ་ཡིན་ན་ད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་མི་ཚེ་སྐྱེས་པའི་མི་ཚེ་གྲུབ་པའི་དགོས་དོན་རུ་ཧ་ལམ་ད་བདེ་སྐྱིད་ཀྱི་དོན་དག་རེད་ཟེར་ནས་ལབ་ཆོག་ཡག་རུ་ཅིག་རེད། ས་དེ་འདྲ་ཡིན་པ་ཡིན་དུས་གང་ལྟར་ད་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་གི་ཐོབ་ཐང་ཅིག་ང་རང་ཚོ་ཚང་མ་ལོག་ལ་ཡོད་པ་རེད། ད་སེལ་རྒྱུའི་སྡུག་བསྔལ་དེ་དང་སྒྲུབ་རྒྱུའི་བདེ་བ་ལ་ཡ་གཙོ་བོ་ལུས་ཚོར་ལ་བརྟེན་བསྡད་པའི་བདེ་སྡུག་ཅིག་དང་གཙོ་བོ་སེམས་ཚོར་ལ་བརྟེན་བསྡད་པའི་བདེ་སྡུག་ཅིག་གཉིས་ཡོད་བསྡད་པ་དེ་ད་ད་གིན་གོང་དུ་ལབ་པ་ནང་བཞིན་གསལ་པོ་འདུག་ག་ས་འདི་གཉིས་ཀྱི་ནང་ནས་འགན་ཆེ་ཆུང་ལ་བརྩི་དགོས་བྱུང་ན། ལུས་པོའི་དཀའ་ངལ་སེམས་ལ་བདེ་སྐྱིད་བརྗོད་པ་ཡིན་ན་ལུས་པོའི་དཀའ་ངལ་དེ་ཟིལ་གྱིས་གནོན་ཐུབ་ཀྱི་འདུག་ག་སེམས་ཀྱི་དཀའ་ངལ་དེ་ལུས་པོའི་ཨེ་ནི་བདེ་སྐྱིད་ཀྱི་ལུས་པོའི་བདེ་ཉམས་རབ་དེ་གི་དང་ཨེ་ནི་སེམས་ཀྱི་དཀའ་ངལ་དེ་ཟིལ་གྱིས་གནོན་ཐུབ་ཀྱི་མི་འདུག་ག་དེ་ང་ཚོ་གསལ་པོ་ཞིག་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་ལ་ཡ་སེལ་རྒྱུའི་སྡུག་བསྔལ་དང་སྒྲུབ་རྒྱུའི་བདེ་བ་ལ་ཡ་གཙོ་བོ་ལུས་ཚོར་ལ་བརྟེན་བསྡད་མཁན་གཅིག་དང་གཙོ་བོ་སེམས་ཚོར་ལ་བརྟེན་བསྡད་མཁན་གཉིས་ཡོད་པའི་ནང་ནས་འགངས་ཆེ་དེ་སེམས་ཚོར་ལ་བརྟེན་བསྡད་པ་ཡིན་པ་གསལ་པོ་ཞིག་རེད། དེ་རིང་ཁ་སང་ད་ཚན་རིག་གི་ཐོག་ནས་གཙོ་བོ་ཡང་ད་འཕྲོད་བསྟེན་གྱི་ཐོག་ནས་རེད། ཨེམ་ཆི་ཚོས་བརྟག་དཔྱད་རེ་འདུག་བྱས་ཡོང་དུས་ད་ཅིག་ལུས་བདེ་ཐང་ཡོང་ཡ། ནད་སྔོན་འགོག་བྱེད་ཡ། ནད་ཀྱིས་མནར་བ་ཡིན་ན་ཡང་ནད་དེ་མགྱོགས་པོ་དྲག་ཐུབ་ཡ་ཅིག་དེ་འདྲས་ལ་སེམས་ཀྱི་ལྟ་ཕྱོགས་དེ་ཁྱད་པར་ཆེན་པོ་ཡོད་བསྡད་པ་ཅིག་ད་དེ་རིང་ཁ་སང་སྨན་པའི་ཚན་རིག་གི་ཐོག་ནས་ར་འཕྲོད་གསལ་པོ་ཅིག་བཤད་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། ནང་སེམས་ཟེར་ཡ་འདི་ཞིབ་ཕྲ་ཅིག་ང་རང་ཚོས་སོ་སོ་བོད་ཀྱི་ཉམས་མྱོང་གི་ཐོག་ནས་བཤད་ཐུབ་ཡ་ཁག་པོ་རེད་དེ། སྤྱིར་བཏང་ལ་བྱས་པ་ཡིན་ན་ང་རང་ཚོ་ད་ཅིག་ག་སོག་རེད་བོད་ཀྱི་ཡུལ་དང་འཕྲད་ཡོང་དུས་ཙང་ནས་ཡུལ་དེ་དང་དེ་རིག་ཡ་ཅིག་དང་རིག་པ་ཙམ་དུ་མ་ཟད་པའི་རིག་པའི་རྗེས་ལ་དེ་ལ་བཟང་ངན་དུ་རྟོག་བསྡད་མཁན་གྱི་རྟོག་པའི་རིགས་མང་པོ་ཅིག་ཡོད་བསྡད་པ་ང་རང་ཚོ་མྱོང་བས་གྲུབ་ཀྱི་ཡོད་རེད་པ། དེ་འདྲས་ཀྱི་ད་དབང་པོའི་ཤེས་པས་ཉམས་སུ་མྱོང་བསྡད་པ། དེའི་རྗེས་སུ་རྟོག་པས་ཨེ་ནི་འདི་འདིའོ། འདི་བཟང་པོ་རེད། འདི་ངན་པ་རེད། འདི་ལུང་མ་བསྟན་རེད་ཟེར་ཡ་འདྲ་བོ། རྟོག་པས་ཨེ་ནི་རྣམ་དབྱེ་རུ་ཕྱེ་ནས། དེ་འདྲས་ཀྱི་ཐོག་ནས་ཨེ་ནི་བདེ་སྡུག་གི་ཚོར་བ་མང་པོ་ཅིག་ང་ཚོ་ཡོང་བསྡད་ཀྱི་ཡོད་རེད་པ། དེའི་དེ་གི་འགྲེལ་བཤད་ཇི་མ་ཇི་བཞིན་ད་ཁོའི་ངོ་བོར་དེ་ང་ཚོས་ད་ལྟ་འདི་ཡག་པོ་བཤད་མ་ཐུབ་ན་ཡང་། སྤྱིར་བཏང་མིས་ད་བཤད་མ་ཐུབ་ན་ཡང་གང་ལྟར་ང་རང་ཚོའི་མྱོང་བ་ཉིན་རེ་བཞིན་དུ་ཡོང་བསྡད་ཀྱི་ཡོད་རེད་པ། རྨི་ལམ་ཚུན་ཆད་ལོག་ལ་ཡ། དབང་པོའི་ཤེས་པས་རྨི་ལམ་གྱི་གནས་སྐབས་ལ་ཡ་དབང་པོའི་ཤེས་པས་ལས་ཀ་མ་བྱས་ན་ཡང་། ཡིད་བློ་རྟོག་པས་རྨི་ལམ་གྱི་གནས་སྐབས་ལ་ཡ་བདེ་སྡུག་གི་ཚོར་བ་ཡོང་ཡག་གི་ལས་ཀ་མང་པོ་ཞིག་བྱེད་ཀྱི་འདུག་ག་བྱས་ཙང་ང་རང་ཚོའི་ཡིད་བློ་རྟོག་པ་ཟེར་ཡ་འདི་ཧ་ག་ཚོད་ད་བརླིང་བའི་ཆགས་ཀྱི་ཡོད་རེད་ལ། འདུ་ཤེས་གཡེར་པོ་གསུངས་པ་ནང་བཞིན་རེད། ཁོ་ཞེ་པོ་ཅིག་གི་གྲུང་པོ་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཨེ་ནི་ནང་བསམ་བློའི་ཐོག་ནས་ཅིག་རྣམ་རྟོག་འདྲ་མི་འདྲ་སྐྱེས་ནས་དེའི་རྐྱེན་པས་སེམས་ལ་དགའ་སྣང་ཡོང་བསྡད་ཡ། སེམས་ལ་དཔེ་མ་སྐྱིད་པ་ཡོང་བསྡད་ཡ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ག་ཨ་ནི་བསམ་བློའི་འགྱུར་བ་ཟེར་ཡ་དེ་ཧ་ཅང་མྱུར་པོ་རེད། ཕྱོགས་གཅིག་ནས་མྱུར་པོ། ཕྱོགས་གཅིག་ནས་རྣམ་རྟོག་གི་རྐྱེན་པས་སེམས་མ་སྐྱིད་པ་ཡོད་བསྡད་པ་དེ་རྣམ་རྟོག་ལ་ཡང་བཟོ་བཅོས་ཤིག་བརྒྱབ་ཡོང་དུས་དེ་མ་ཐག་ལ་སེམས་ཀྱི་མ་སྐྱིད་པ་དེ་ཡང་སེལ་འགྲོ་ཡ་ཅིག་ཡོང་གི་འདུག་ག། ལུས་ཀྱི་ནད་ཀྱི་སྡུག་བསྔལ་འདྲ་པོ་ཆ་བཞག་ན་ཁོ་གཅིག་ཕོག་སོང་ན་ཁོ་ག་ལེ་ག་ལེ་དྲག་དགོས་རེད་མ་གཏོགས་སྐད་ཅིག་དེ་ཉིད་ལ་སེལ་ཐུབ་ཡ་མི་འདུག་ག། བསམ་བློའི་ནང་ནས་མ་སྐྱིད་པ་ཡོད་བསྡད་པ་དེ་ཁོ་བསམ་བློ་གཏོང་ཕྱོགས་ཁྱོགས་སུ་གཅིག་གིས་ད་གིན་པའི་སེམས་མ་སྐྱིད་པ་ཞེ་པོ་ཅིག་ཡོད་བསྡད་པ་དེ་ཆུ་ཚོད་སྐར་མ་སེ་ཀན་ཁ་ཤས་ཤིག་ནང་ལོགས་ལ་འགྱུར་བ་ཆ་ཚང་ཡང་ཐེབས་བྱས་ཡང་སེམས་ལ་སྐྱིད་སྣང་ཡོང་བསྡད་པ་དེ་འདྲ་ཡོང་ཡ་འདུག་ག། འོ་ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་སེམས་ཀྱི་ཐོག་ནས་མ་སྐྱིད་པ་ཡོང་བསྡད་ཡ། འོ་ད་དེ་འདྲ་དེ་ནང་བསམ་བློ་གཏོང་ཕྱོགས་ཀྱི་ཐོག་ནས་ད་སེམས་མ་སྐྱིད་པ་དེ་ཉུང་རུ་གཏོང་ཡ་ཅིག་དང་། སེམས་ཅིག་ཞི་བདེ་རུ་ཡོང་ཡ། སེམས་བག་ཕེབས་པོ་ཡོང་ཡ། སེམས་ལ་ཅིག་སྙིང་སྟོབས་སླེབས་ཡ། ད་འདི་ད་ང་ཚོ་ཐབས་ཤེས་ཅིག་བྱེད་དགོས་ཀྱི་ཡོད་རེད། བྱས་ཙང་སྤྱིར་བཏང་བཤད་པ་ཡིན་ན་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཀྱི་དད་པ་ཟེར་ཡ་འདི་གིས་ལམ་སང་ད་ག་དངུལ་འབེལ་རུ་འགྲོ་ཡ་དང་ཅིག་གི་ལམ་སང་ད་ག་མཐུན་རྐྱེན་བཟང་དུ་འགྲོ་ཡ་དེ་འདྲའི་སྐད་ཆ་ཞིག་ད་མ་རེད་དེ། ཁོ་གང་ལྟར་ནང་སེམས་སྐྱིད་རུ་ཕྱིན་ནས་སེམས་སྐྱིད་རུ་ཕྱིན་པ་དེ་ཡི་རྐྱེན་པས་ཨེ་ནི་དཀའ་ངལ་འཕྲད་དུས་དུས་ཙང་ནས་གདོང་ལེན་བྱེད་ཡ་ལ་ཁྱད་པར་ཞེ་དྲག་ཡོད་པ་རེད། ས་དེ་འདྲ་ཡིན་དུས་གང་ལྟར་ཨེ་ནི་ཆོས་བརྒྱུད་ཁག་དེ་ཡི་དེ་གི་དུས་ད་ལྟ་ཡིན་ནའི་འཛམ་བུ་གླིང་འདི་སྒང་ལ་མི་མང་པོ་ཅིག་ལ་ཕན་ཐོགས་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་སྔོན་ལ་རིམ་པ་དང་པོ་དེ་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་ད་ལྟ་གྲུབ་དང་འབྲེལ་བསྡད་མཁན་གྱི་ཆོས་བརྒྱུད་ཁག་དེ་ཚང་མ་ལོག་ལ་ང་ཚོ་གུས་བརྩི་བྱས་དང་གུས་པ་བྱེད་ཡ་དེ་གལ་ཆེན་པོ་རེད། ག་རེ་ཟེར་ལབ་ན་ང་ཚོ་འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་60་ལྷག་ཙམ་ཡོད་བསྡད་པ་འདི་ཡི་འདི་ནང་ལོགས་ལ་ཆོས་ལུགས་འདྲ་མི་འདྲ་མང་པོ་ཡོད་པ་རེད། ཆོས་ལུགས་འདྲ་མི་འདྲ་ཡོད་བསྡད་མཁན་གྱི་མི་འདི་ཡི་འདི་ང་ཚོ་མཉམ་དུ་འཚོ་དགོས་ཀྱི་ཡོད་རེད། ད་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་60་ཐམ་ཚང་མ་ལོག་དུང་ཕྱུར་60་ལྷག་ཙམ་ཡོད་པ་ཚང་མ་ལོག་ཆོས་ལུགས་གཅིག་བཟོས་བྱས་ཨེ་ནི་ཆོས་ལུགས་མི་འདྲ་ཡོད་པ་འདི་འདི་ཁ་ཤས་ཟླ་བའི་གྲོང་ཁྱེར་ལ་ཕར་འགྲོ་རོགས་ཞེས་ཟེར་བ་ཕར་གདན་འདྲེན་ཞུས། ཁ་ཤས་ཨེ་ནི་རིམ་པས་རིམ་པས་ཀྱི་མར་སི་སྒང་ལོགས་ལ་གཅིག་བྱས་ན་འགྲོ་ཐུབ་ཀྱི་ཡོད་ན་ཨེ་ནི་མར་སི་སྒང་འགྲོ་རོགས་ཞེས་ཟེར་ང་ཚོ་ལ་ཐུག་ཡ་ཡོད་མ་རེད་པ། ང་ཚོ་ཚང་མ་ལ་མཉམ་དུ་བསྡད་དགོས་རེད་པ། ད་འཛམ་བུ་གླིང་འདི་སྒང་ལ། སྔ་མོ་སྐལ་བཟང་ལུགས་བཟང་གི་དུས་ཚོད་ལ་ཡིན་པ་ཡིན་ན་ཨེ་ནི་ཤར་ཕྱོགས་པ་ཚོ་ཤར་ཕྱོགས་ལུང་པའི་ནང་ལ་བསྡད། ནུབ་ཕྱོགས་པ་ཚོ་ནུབ་ཕྱོགས་ལུང་པའི་ནང་ལ་བསྡད། བྱང་ཕྱོགས་པ་ཚོ་བྱང་ཕྱོགས་ལུང་པའི་ནང་ལ་བསྡད། ལྷོ་ཕྱོགས་པ་ཚོ་ལྷོ་ཕྱོགས་ལུང་པའི་ནང་ལོགས་ལ་བསྡད་བྱས་ཨེ་ནི་སོ་སོ་སོ་རང་ག་སོ་ཅིག་རང་ཚོར་བྱས་བྱས་འདུག་སེ་བསྡད་བསྡད་ཀྱི་ཡོད་རེད། དེ་དུས་རྙོག་དྲ་ཟེར་གྱི་མི་འདུག་ག། དེ་རིང་ཁ་སང་འཛམ་བུ་གླིང་འདི་དེ་འདྲའི་སྒང་ལ་བསྡད་སྙིང་འདོད་ནས་བསྡད་ཐུབ་ཡ་ཡོད་མ་རེད། འཛམ་བུ་གླིང་གི་ཁོར་ཡུག་གི་གནས་སྟངས་དང་། འཛམ་བུ་གླིང་གི་དཔལ་འབྱོར་གྱི་གནས་སྟངས་དང་། ཤེས་ཡོན་གྱི་གནས་སྟངས་དང་། མང་པོ་ཅིག་གི་འོག་ནས་ང་ཚོ་ཚང་མ་ལ་གཅིག་གཅིག་ལ་འབྲེལ་བྱས་བསྡད་དེ་ཡོད་རེད་མ་གཏོགས། ཁ་བཟང་ལྟོ་བཟང་བྱས་ནས་ཕན་ཚུན་གཅིག་གིས་གཅིག་ལ་ལྟོས་མི་དགོས་པ་དང་། ཕན་ཚུན་གཅིག་གིས་གཅིག་ལ་འབྲེལ་བ་བྱེད་མི་དགོས་པ་བྱས་ནས་སྡོད་ཐབས་རྩ་བ་ཉིད་ནས་མེད་པ་རེད། དེ་འདྲ་ཞིག་གི་དངོས་ཡོད་གནས་སྟངས་དེའི་འོག་ནས་ང་ཚོ་ཚང་མ་ལ་ག་དུས་ཡིན་ནའི་གཅིག་གིས་གཅིག་ལ་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཞིག་གི་གནས་སྟངས་ཀྱི་འོག་ནས་ང་ཚོ་ད་རིགས་རུས་འདྲ་མི་འདྲ། ཚོས་གཞི་འདྲ་མི་འདྲ། དེ་འདྲ་གི་ཐོག་ནས་དབྱེ་བ་ཕྱེ་ཡག་དང་གཅིག། དཔེར་ན་མི་རིགས་དཀར་ནག་གི་བཟོ་འདྲ་དབྱེ་བ་ཕྱེ་ཡག་དང་། དེ་འདྲའི་དེ་གི་ད་མི་རིགས་ཚོས་གཞིའི་ཐོག་ནས་དབྱེ་བ་ཕྱེ་ཡག་དང་གཅིག། རིགས་རུས་ཀྱི་ཐོག་ནས་དབྱེ་བ་ཕྱེ་ཡག་དང་གཅིག། དེ་བཞིན་དུ་ཨ་ནི་ཆོས་ལུགས་འདྲ་མི་འདྲ་ཡོད་པ་རྒྱུ་མཚན་དུ་བྱས་ཏེ་དབྱེ་བ་ཕྱེ་ཡག་གཅིག། ད་ག་ནང་བཞིན་གྱི་དབུལ་ཕྱུག་གི་དབྱེ་བ་ཕྱེ་ཡག་གཅིག། གྲལ་རིམ་གྱི་དབྱེ་བ་ཕྱེ་ཡག་དང་གཅིག། དེ་ཚོའི་གྲས་དེ་ད་དུས་ཚོད་ཡོལ་བའི་སྐད་ཆ་རེད། ད་ང་རང་ཚང་མ་ལོ་འཛམ་བུ་གླིང་འདི་སྒང་བསྡད་དེ་ཡོད་རེད། དེ་འདྲ་ཡིན་དུས་ད་ཅིག་སྤྱི་ཚོགས་ཆུང་ཆུང་ཅིག་གི་ནང་ལོགས་ལ་ཨ་ནི་གཅིག་གིས་གཅིག་ལ་ཕ་གིའི་འཚོ་བ་དང་མི་ཚེ་འདི་ཁོ་གཅིག་གིས་གཅིག་ལ་བརྟེན་ནས་བསྡད་དགོས་ཡ་གསལ་པོ་ཞིག་ཆགས་ཡོད་དུས་ཙང་ནས་རང་བཞིན་གྱི་བསམ་བློའི་ནང་ལ་སྐྱིད་ཅིག་སྡུག་ཅིག་གི་བསམ་བློ་ཅིག་སླེབས་ཀྱི་འདུག་བ། ད་དུ་ཆེ་ས་ནས་བསམ་བློ་བཏང་པ་ཡིན་ན་འཛམ་གླིང་ཤར་ནུབ་ཨ་ནི་ལྷོ་བྱང་ཚང་མ་ལོ་ཕན་ཚུན་གཅིག་གིས་གཅིག་ལ་ཡ་ཞེ་པོ་ཅིག་ད་ལྟོས་བསྡད་པའི་དུས་ཚོད་ཆགས་ཡོད་དུས་ཙང་ནས་འཛམ་བུ་གླིང་སྤྱི་དེ་ད་སྤྱི་དེ་ཐོག་ནས་སྐྱིད་ཅིག་སྡུག་ཅིག་གི་སྐྱིད་ན་ཚང་མ་ལོ་སྐྱིད་པོ་ཡོང་ཡ་ཅིག་དང་སྡུག་ན་ཚང་མ་ལོ་ད་དཀའ་ངལ་ཡོང་གི་རེད་བསམ་པ་ད་དེ་ཤེས་པའི་ཐོག་ནས་བསམ་བློ་གཏོང་དགོས་ཡ་དེ་ཁོ་གལ་ཆེན་པོ་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ང་ཚོའི་ཆོས་དང་ཁོང་ཚོའི་ཆོས་བྱས་ནས་དབྱེ་བ་ཕྱེ་ན་དུས་ཚོད་ཡོལ་བའི་སྐད་ཆ་རེད། རེད་བ། ས་དེ་འདྲ་ཡིན་དུས་ང་ཚོ་ཆོས་ལུགས་ཚང་མ་ལོག་ལ་ཡ་གུས་པ་བྱས་ཏེ་གལ་ཆེན་པོ་ཞིག་རེད་ཤག། ད་ནམ་རྒྱུན་འཛམ་བུ་གླིང་ག་ས་ག་ལ་ཡ་ང་ད་བར་སླེབས་དུས་ཙང་ནས་ངས་རྟག་པར་དེ་བཤད་བསྡད་ཀྱི་ཡོད། བསམ་པ་རྣམ་དག་ཡིན།